ད་ད་རིང་བོད་རྒྱལ་ལོ་2152། ཨ་ནི་རབ་གནས་ཤིང་འབྲུག་ལོའི་ད་གནམ་ལོ་གསར་དུ་བཞད་པའི་ཚེས་པ་དང་པོ་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་བཀའ་ཤག་སྐབས་16གི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། དེ་དང་མཉམ་དུ་ཨ་ནི་ད་ལོ་གསར་པ་ལ་ཡ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་སྐྱེས་བུ་དམ་པ་རྣམ་པ་ཚང་མ་ལོ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་སྙིང་དབུས་ནས་ད་གསོལ་འདེབས་ཞུ་དགོས་ཡ་དང་། ཨ་ནི་སོ་སོ་སོའི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོས་དུས་རྒྱུན་དུ་ནས་བཀའ་སློབ་ག་རེ་གནང་གི་ཡོད་པ་དེ་གས་དེ་ཨ་ནི་སེམས་ནང་ལོགས་ལ་བཞག་བྱས་ཨ་ནི་ཉམས་ལེན་གྱི་ཐོག་ལ་ཡ་འཁྱེར་དགོས་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ཡག་གི་འདོད་པ་བྱུང་། ད་དེ་ནས་ད་ལོ་འདས་པའི་ལོ་འདི་ནང་ལོགས་ལ་ཡ་བོད་སྟོད་ཁུལ་ལ་ཡ་ད་གོད་ཆག་འབྱུང་བའི་གོད་ཆག་སྡུག་ཆེན་བྱུང་བ་རེད། དེ་ཡིན་པའི་སོང་ཙང་མི་མང་པོ་ཅིག་གི་སྲོག་སྐྱོན་བྱུང་བ་དང་། ཨ་ནི་ཅིག་ཁང་པ་དང་དངོས་པོ་མང་པོ་ཅིག་ལ་ཡ་གཏོར་བཤིག་སྡུག་ཆེན་ཡིན་པའི་གནས་ཚུལ་ཆགས་ཡོད་པའི་སོང་ཙང་། ད་ལོའི་ལོ་གསར་དེ་ང་ཚོ་ད་དགའ་དགའ་སྤྲོ་སྤྲོ་ཞེ་དྲག་མ་དགོས་པ་བྱས་སྤམ་པོ་ཅིག་ཐོག་ནས་སྲུང་བརྩི་ཞུ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་གལ་ཆེ་ཤོས་དེ་ང་རང་ཚོ་ད་འདས་པའི་ལོ་གཅིག་དེ་རིང་ག་ལ་སོ་སོ་སོ་ལ་ཡ་དྲི་བ་བཏང་བྱས། ཨ་ནི་འདས་པའི་ལོ་གཅིག་དེ་ཅིག་མིང་དོན་མཚུངས་པ་བྱུང་སོང་བྱུང་མ་སོང་། སོ་སོའི་སྒེར་གྱི་མི་ཚེ་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་པའི་ལས་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་ནུས་པ་ག་ཚོད་ཅིག་སྤུངས་ཐུབ་སོང་ཐུབ་མ་སོང་། འོ་དེ་ཚོའི་སྒང་ལ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་འབྱུང་འགྱུར་གྱི་ལོ་འདིའི་ནང་ལོགས་ལ་ཡ་ཨ་ནི་སོ་སོའི་གི་བོད་སྤྱི་པའི་གི་ཐོག་ལ་ཡ་འགན་ག་ཚོད་ཅིག་བཞེས་ཐུབ་ས་རེད། དེ་ཚོའི་སྒང་ལ་ཡ་ད་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་ཚོ་ནི་དཔེ་མི་སྲིད་དཀའ་ངལ་འོག་ལ་ཡ་མྱངས་བྱས་སྡུག་བཞིན་ལྷག་བསྡད་ཡོད་རེད། དཀའ་ངལ་ཇེ་སྡུག་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་སྲིད་བྱུས་ཚོའི་འོག་ནས་ད་འགུལ་སྐྱོད་རྒྱག་ས་མེད་པ་དང་གཅིག་གཅིག་ལ་ཡིད་ཆེས་བྱེད་ས་མེད་པ། ཨ་ནི་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་ད་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་བོད་པའི་གི་ད་མི་རིགས་ཀྱི་ངོ་བོ་གཙོ་བོ་དེ་སྐད་ཡིག་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ནང་ཆོས་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་རྩ་མེད་བཏང་ཡག་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཅིག་གི་ད་དངངས་སྐྲག་ཆེན་པོ་ཅིག་གི་འོག་ལ་གནས་བསྡད་ཡོད་རེད་དེ། ད་དུང་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་ཨ་ནི་བོད་སྤྱི་པའི་དོན་དག་རེད། བོད་མི་རིགས་ངོ་བོ་སྲུང་སྐྱོབ་ཀྱི་ཆེད་དུ་ལས་དོན་མང་དག་ཅིག་བརྩམས་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་གྱི་ངོས་ནས་ཡིན་པ་ཡིན་ནའི་འདིའི་འབད་བརྩོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་རེད། དེའི་སྒང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ལ་བརྟེན་ནས་ད་ལྟ་བར་དུ་ད་ཅིག་འབད་བརྩོན་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་བོད་པའི་གནད་དོན་ཟེར་ཡ་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་མུ་མཐུད་ནས་གནས་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་ཡ་སྐོར་ར་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་འགྲོ་གི་ཡོད་རེད། ད་ལོ་ང་ཚོ་གོ་སྟོན་ལོ་འཁོར་མོ་གཅིག་ཨ་ནི་བྱམས་བརྩེའི་ལོ་ཟེར་ནས་རྒྱལ་སྤྱིའི་ཁྱོན་ལ་ཡ་སྲུང་བརྩི་ཞུ་ཡ་ཆགས་བསྡད་ཡོད་རེད། དེའི་གནད་འགག་གཙོ་བོ་འདྲ་བོ་དེ་ད་འཛམ་བུ་གླིང་འདི་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཞི་བདེ་ཏོག་ཙམ་མང་ང་ཡོང་གི་རེད་བསམ་པ་རེད། དེ་ཡིན་ནའི་ད་དུས་རབས་21པ་དེའི་ནང་ལོགས་ལ་ཨ་ནི་ཅིག་ད་ཅིག་འཚེ་བའི་ལས་བྱེད་མཁན་གཞུང་དང་སྒེར་མང་པོ་ཞེ་པོ་ཅིག་བྱས། ཨ་ནི་དེ་འདྲའི་གི་ད་གནས་སྟངས་ཀྱི་འོག་ནས་འཛམ་བུ་གླིང་འདི་མ་སྐྱིད་པ་དང་མ་བདེ་བ་ཞེ་པོ་ཅིག་ད་ལྟ་བཟོས་བཞག་ཡོད་རེད། དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པའི་བསྟན་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་རྗེས་སུ་འབྲངས་པའི་སྒོ་ནས་ཨ་ནི་འཚེ་བ་མེད་པ་དང་ཞི་བདེ་དང་མཉམ་གནས་དང་དེ་ཚོའི་སྐོར་ལ་ཡང་བཀའ་སློབ་གནང་གི་ཡོད་པ་དེ་ཨ་ནི་ད་ལྟའི་འཛམ་བུ་གླིང་ནང་ད་རིན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་མི་རེ་ངོ་རེ་ལ་ཡང་བོད་ནང་ལོགས་ཀྱི་གནས་སྟངས་རེད། ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་བ་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་དོན་གྱི་གོ་རྟོགས་སྤེལ་དགོས་ཡ་དེ་ང་རང་ཚོ་ཚང་མ་ལོག་ད་མི་རེ་ངོ་རེ་གི་ལས་འགན་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་དེ་འགན་འཁྱེར་མཁན་མི་གཅིག་གཉིས་གཅིག་པུ་གཅིག་གིས་འཇོན་ཡ་ཡོད་མ་རེད། ཚང་མ་ལོག་གི་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཚང་མ་ལོག་གི་འབད་བརྩོན་མུ་མཐུད་ནས་ཨ་ནི་གནང་རོགས་གནང་། ད་ང་ཚོས་རེ་བ་བཟང་ས་ནས་བརྒྱབ། བོད་ལ་ཅིག་གང་མགྱོགས་ལོག་ཐུབ་ཡས་ཀྱི་རེ་བ་བརྒྱབ་དགོས་ཀྱི་རེད། བོད་རྒྱའི་དཀའ་རྙོག་སེལ་ནས། ཡིན་ནའི་དེ་འདྲ་ཅིག་མ་བྱུང་ཞིག་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་བོད་དོན་གྱི་ད་ཞུ་གཏུག་མུ་མཐུད་ནས་སྤེལ་བྱས། བོད་པའི་གནད་དོན་འདི་འཛམ་བུ་གླིང་འདི་ནང་ལ་འཇའ་མ་ཡལ་བ་བྱས་བྱས་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ་འདི་ད་རྒྱ་མཚོའི་སྒང་ལ་རྦ་རླབས་ཆེན་པོ་འཕྱུར་བསྡད་པ་ནང་བཞིན་བྱས་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ཚོ་ ཨ་ནི་ང་ཚོ་སྐད་རྒྱབ་མཁས་ལོས་ལ་རག་ལས་ཀྱི་ཡོད་རེད་ཟེར་ནས་ངས་དེ་སྔ་ཞུས་མྱོང་། དེ་ཡིན་དུས་ཙམ་པ་ང་རང་ཚོ་ནང་ཁུལ་མཐུན་པོ་བྱས། རྒྱ་ཆེ་ས་ནས་བསམ་བློ་བཏང་། བུ་སྟོག་པོ་མ་བྱས་པ་བྱས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་བ་ཚོ་ལ་ང་ཚོས་དོ་སྣང་ཡག་པོ་བྱས་སྤྲད་བྱས། ཨ་ནི་གྲ་སྒྲིག་ཨང་གསར་བྱས་བྱེད་ཐུབ་པ་འདྲ་བོ་བྱས་ན་གནས་སྟངས་ག་འདྲ་ཅིག་འོག་ལ་ཡིན་པ་ཡིན་ནའི་ང་ཚོས་ཅིག་གདོང་ལེན་བྱེད་དགོས་ཡ་དེ་གའི་གདོང་ལེན་ཚད་ཐམ་པ་བྱེད་ཐུབ་ཡ་དང་། གོ་སྐབས་བླང་ཡ་ཡིན་པ་ཡིན་ནའི་གོ་སྐབས་ཚད་ཐམ་པ་བླང་ཐུབ་ཡ་གི་གནས་སྟངས་ཅིག་འགྱུར་ཐུབ་ཀྱི་རེད། དེ་འདྲ་ཅིག་ད་ཚང་མ་ལ་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་བའི་ཐོག་ནས་སླར་ཡང་ཨ་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།